ང་ཅི་བོའི་ཕི་རེན་མ་རེད། བུ་མོ་ཞིག་མཉམ་འགྲོ་དེ་ཤི། ཨོ། ད་ང་ཚོ་དེ་དེ་རིང་ཕྱི་ལོགས་ལ་འགྲོ་དེ་ཨ་ཕ་ཨ་མ་གཉིས་ཀ་མཉམ་དུ་དགོང་ཟས་ཁྱེར་སོང་སྟབས་ཡག་ག་ཅིག་ལ་གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ཡ། ད་དེ་རིང་ང་ཚོ་ཚང་མ་མཉམ་དུ་བྱས་ད་མར་ཐོན་ཡིན་པ། ཨ་ནི་དང་པོ་ང་ཚོ་ཨ་ནི་དེ་ཚོང་ཁང་ཅིག་ལ་འགྲོ་དགོས་འདུག་ངའི་བུ་ཅ་ལག་དེ་ཚོ་ཉོ་དགོས་ལ་ས། ཨོ་འདི་ལ་འགྲོ་ཡ་ཡིན། ཨ་ནི་མཉམ་དུ་སྟོན་གྱི་སྟོན་གྱི་བྱེད་དགོས་ཨ། དེ་རིང་ག་ཅིག་ག་རེ་བྱེད་ཀྱི་འདུག་དེ་རིང་ཉིན་མོ། མི་མང་ལ་ཉོ་རེད། མི་མང་ལ་ཉོ་རེད། མོ་ཊ་དེ་པར་ཀིང་བྱས་དེ། ཨོ་ད་ང་ཚོ་དེ་ད་ལྟ་ཕྱི་ལོགས་ཚོང་ཁང་ཅིག་ལ་འགྲོ་ཡ་ཡིན་པ། ངའི་བུ་ཅ་ལག་ཞིག་དགོས་ཡོད་ལ་དེ་ཉོ་ག་འགྲོ་འདོད་ཡོད། ཨོ་ད་དེ་ང་ཚོ་དེ་སླེབས་དེ་ལུས་རྩལ་རྩེ་ཡ་དང་རྐང་རྩེད་སྤོ་ལོ་རྩེ་ཡ་དང་དེ་འདྲ་བ་ཅིག་ཚོང་ཁང་ནང་དེ་ད་ཆེན་པོ་ཞིག་འདུག་ཁོ་གཉིས་དེ། དེ་ཇུ་ཏ་འདྲ་མི་འདྲ་འདུག་ཡག་པོ་འདུག་པད་མ་ལགས། དེ་སྤོ་ལོ་རྩེ་མཁན་དེ་ཚོ་ག་ཅིག་ད། སྤོ་ལོ་འདྲ་མི་འདྲ་མང་པོ་ཞིག་འདུག་ཨོ་ད་དེ་པད་མ་ལགས་ཉོབ་ས། གང་སང་དེ་ཇུ་ཏ་ལྟ་དེ་རེད། ད་ཁོ་ཡང་དེ་འདྲའི་སྤོ་ལོ་རྩེ་ཇུ་ཏ་དགོས་ལབ་དགོས་ར། པཱ་ལགས་ཁོ་གཉིས་དེ་རིང་། ཨོ་ད་དེ་དེང་སང་ཉོབ་ཆ། དེང་སང་ཅ་ལག་གཅིག་ཉོ་གི་ཡིན་ལབ་ན་མང་པོ་དེ་འདྲའི་ག་འདྲ་ཆགས། ད་དེ་དགོས་མི་འདུག་སི་ཀེ་ནར་དེ་དགོས་མི་འདུག་ཡ་དེ་སྟབས་བདེ་བོ་བཟོས་འདུག་ད་ཨ་ཕ་ཨ་ཅེ། ད་དེང་སང་སྐྲུན་ག་འདྲ་སྤྲད་འོ། ཨ་མ་དེ་སྐུ། ད་ག་རེ་ལེན་དགོས་འདུག་དེ་པེ་ཤ་སྤྲད་ལ་ད་ཁོང་ཚོ་དཔེ་མགྱོགས་པོ་ཡོད་རེད་དེ། ཡ་མ་ད་ཅ་ལག་མར་བླུགས་འདི་ན། ཡ་འདི་ཁོང་ཚོས་དཔེ་ཡག་པོ་བཟོས་འདུག་ད། རྐང་གཅིག་གཅིག་ཐུག་མི་དགོས་བྱས་དུག་ལོག་ཆ་ཚང་། ཡ་ད་འགྲོ་འདི་ཁྱེར་ཡ་མ་འགྲོ། དེ་དུག་ལོག་ཆ་ཚང་འདི་ན་སྒམ་འདི་ན་བླུགས་བཞག་རེད་ཤག་ཁོ་རང་སོ་སོ་སི་ཀེན་བྱེད་འགྲོ་འདུག་ཡ་འོ་འདི་ཡག་པོ་ད། ད་འགྲོ། ད་ཚར་སོང་། རྐང་གཅིག་ཉོ་ག་ལེར་ད་ར་མང་དྲགས་ཆགས། ཨོ་པད་མ་ལགས་ག་རེ་མགོ་ནས་རྐུབ་བར་དུ་སྐོར་མི་ཞྭ་མོ་དང་ཆུ་འཐུང་ཡ་དང་ཚང་མ་གཅིག་པ་རེད་འདུག་ད། ད་ཅ་ལག་ཉོས་ཚར་རེད། ད་ག་འགྲོ། ད་དེ་རིང་ཁོ་གཉིས་ཀྱི་ཉི་མ་རེད་ད། ད་ཁོ་གཉིས་རྩེད་མོ་ཡིན་ན་ས་ག་འགྲོ་བ་ལ་སོང་དེ་འགྲོ་ར། ཨོ་ད་ང་ཚོ་ཉོ་ཆ་རྒྱག་ཚར་ཡིན། ཨ་ནི་ཁྱེད་རྣམ་པར་སྟོན་ས། ད་དེ་ནི་མ་ཨ་ནི་ད་སྤུ་གུ་ཡང་དེ་རིང་རྩེད་མོ་རྩེ་ས་ཅིག་ལ་འགྲོ་གི་ཡིན་ལབ་ཡོད་དུ་ར། ཨ་ནི་འོ་འདི་ལ་འགྲོ་ཡ་ཡིན། ཨ་ནི་སི་ན་མཉམ་དུ་སྟོན་གོ། དེ་ད་ཐུ་ནལ་ནང་ལ་འཛུལ། ཡ་ཡ་ཨ་ནི་སི་རོ་ན་ཨ་ནི་ཕ་གི་ལ་ལི་ར་ཨ་ནི་སྟོན་གི་སྟོན་གི་བྱེད་གོ། ས་ཆ་སྙིང་རྗེ་ལ། གནམ་གཤིས་ཡག་པོ་བྱས་ནི་ས་ཆ་སྙིང་རྗེ་མོ་ཞིག་འདུག་ད་ང་ཚོ་འགྲོ་ས་ལ་སླེབས་འགྲོ་འདུག་སྐར་མ་ཁ་ཤས་ཤིག་ཨོ་ད་དེ་ང་ཚོ་སྤུ་གུ་རྩེད་མོ་རྩེ་ས་ལ་སླེབས་ད། འགྲོ་དེ་ད་དེ་སྤུ་གུ་ཚོ་དགའ་རྟགས་བྱེད་བཞིན་བྱས། ཨ་ཡོ། ད་ཁོང་ཚོ་བྲེལ་ལ་རེ་ཤི་ད། ཧ་རེ་ཤ། དེ་ད་གོང་ཚད་ཚང་མ་བསྡད་འདུག་ད། དེ་རོ་ཤ་ལ་རེད་ཇུ་མ་ཡ་སང་ག་ལས་མེ་སྒྱོགས་འཛུ་དུ་བར་ལེ་ན། གོང་ཚད་དེ་འདྲའི་རེ་ཤི་རེ་ཤ། ད་འགྲོ། འགྲོ་འགྲོ་འགྲོ་ནང་ལ་འགྲོ། ཡོད་ཡོད་མི་ཚང་མ་ལ་ཡོད་ད། དེ་ལ་འོང་ཨ་ནི་ཀ་རི་ད་སྐར་སྟོན་ནས་འགྲོ་འོར་ཕ་ཤི། དེ། Alle über 3 Jahre. Alle drei. དེ་ད་ཁོང་ཚོ་དེ་ལ་དགའ་རྟགས་ཆེ་དེར། ཀྱིའུ་ད་ཡི་ཤི། ཨ་མ་ད་དེ་རིང་ཁྱེད་ཚོ་འུ་ཅི་ཉི་མར་ད། གཅིག་ལ་ཡ་ཡེ་ཤི་གཅིག་ལ་ནི། གཅིག་ལ་དེ་རིང་ག་འདྲ་འགྲོ་ཚོར་གི་འདུག How you feel today? སྐྱིད། Yeah. ད་སྐད་ཆ་བཤད་ཡོད་གི། སྐྱིད། དེ་མིག་ཤེལ་འདི་ད། ད་སི་ཊེམ་པར་ཡོད་ད་ར། ཝ། ཡ་ཡ། ཁྱེད་ཁྱེད། ཝའོ། ཕོག་སི་རེད་ཚང་མ། ཌིས་ནི་ལེན་ནས་ཟེར། So, ས། དེ་འདྲ། ད་ཁོང་ཚོས་དེ་སྤུ་གུ་ག་ཡ། ཨོ། ཕིལ་ཤི་པཱས། དེ་དེ། ད་འདི་དེ་ཀོ་ཡིན་གཅིག་གཅིག་བྲིས་འདུག་ད། དེ་ངན་པ་ཟེར། Danke. ཡ་ད་ཁོང་ཚོ་བ་ཅི་རྩེད་མོ་རྩེ་སར་སླེབས། ད་ང་ཚོ་ནང་ལོགས་སླེབས་སོང་། Cheers. ཚེ་རིང་། དེ་ང་ཚོ་མཛེས་མ་སྙིང་རྗེ་པོ་ཞིག་ཡོད་ད་དེ་རིང་ཡ། ཨ་ནི་དེ་ས་དེ་རིང་སྟབས་ཡ་ནི་མི་མང་པོ་ཞེ་དྲག་མི་འདུག་ར། ག་ཅི་ན་ན་ཕྱི་ལོགས་གནམ་གཤིས་ཡག་པོ་འདུག་ད་ང་ཚོ་སྤུ་གུ་དེ་འགྲོ་དགོས་ལ་ནི་ཨུ་ཚུགས་ཤིག་དེ་ས་བྱས་ཨ་ནི་སྐྱེལ་ག་བཏང་ན་དེ་ཕ་གི་ཁང་པ་ཆུང་ཆུང་ཚོ་སྐྱེལ་ག་བཏང་ཟེར། སྙིང་རྗེ་པོ་ཟེར། དེ་དེ་ས་ཚོ་སྙིང་རྗེ་པོ། ད་ད། འོ་འདྲེ་རེ་ཤན་དེ། ཨ་མ་དེ། ཏིཤ། དེ། ཡ། ཁོ་གཉིས་ཐང་ཆད་ས་ད་ཐང་ཆད་ས། ཡ་ཐང་ཆད། ག་བ་འགྲོ། ཊམ་པོ་ལིན་བ་ལ་ཡོད་རེད། ག་རེ་ཡེ་ཤེས་འདི་བྱ་རྒྱུ་འདི་སྟོན་ད། བྱ་རྒྱུ་འདི། སོ་པེ་ཤ་སྟེར་བ་བྱས་འདི་ཅིག་ཨ་ཡེ་ད། བྱ་རྒྱུ་འདི། བྱ་རྒྱུ་འདི། ཊམ་པོ་ལིན་ཆོ་ག་རེད། ཨ་ནི་འདི་ཆུ་ཚོད་ལ་འདུག་ས་ཏན་ཏན་རེད། ང་ཚོ་ག་དུས་སྟེར་བ་ད་འདི་བ་ལ་ཆུ་ཚོད་ཏན་ཏན་ང་ཚོ། ཆོམ་རྒྱག་རྒྱག་བྱེད་མང་པོ་ཡོད་རེད། ཡ། ང་ཚོ་མཉམ་བཏང་ཡོང་ག་ཡ། ཁོ་ཡ་ད། འདྲ་ཤི་ནར་གི་འདྲ་ཤི་ནར་གི་འདུག་ཊམ་པོ་ལིན་ཆོ་མེད་རེད། ཡ་འགྲོ་འགྲོ་འགྲོ། ང་ཚོ་གཅིག་བཏང་ཡོད་ད་ཁྱེད་ཚོ་མཉམ་ད། འགྲོ་འགྲོ་འགྲོ། བཏང་ག་འགྲོ་གོ་ཨ་ད། ཨ་ནི་དེ་ལ་ཅི་དེ་རིང་ཨའུཊ་ཕིཊ་གཅིག་སྟོན་ད། ཨའུཊ་ཕིཊ། ཝ་སྙིང་རྗེ་འདུག་ད། ཀོ་རི་ཡན་སི་ཊའིལ་རེད། སྙིང་རྗེ་དྲགས། འགྲོ། ང་ད་ཇོ་ལུ་སྟོན། ཁྱེད་མ་ཁྱེད་མ་སྟོན། ང་ད་ཡག་པོ་ཞིག་ད་འདུག་སྙིང་རྗེ་འདུག་སྐོར་ར་ཞིག་གེ་ད། ང་ཚོ་ཨ་ཕ་ནི་ཇ་མ་ནི་རེད་ཅེས་མ་རེད། སྙིང་རྗེ་པོ་འདུག་ཡ། ད་ཁྱོད་ཁྱེད་གཉིས་ག་པར་རེད། འདི་གང་ལ་སའིན་ཁྱེར། ཨ་ཧ། ཨ་ཡ་འདི་ཆོམ་ཡག་ཅིག་ཡིན་ཟེར་ར། ཨ་ཡ་ཡ། འགྲོ། ཨ་ནི་འདི་བ་ལ་རྡོ་ཆུ་ཡོད་རེད། ལོ་6་སྒང་ལ་ཡིན་ན། ཨ་ཧ་ལོ་6་ཡིན་འདབ་རེད། ཡ་ལོ་6་སྒང་ལ་རྡོ་ཆུ་ཡོད་རེད། ཨ་ཧ། ལོ་6་བ་ལ་རྡོ་ཆུ་ཡོད་རེད། ཨ་ལེ། ཨ་ནི་པད་མ་ལགས་དང་ངག་དབང་ཆོས་གཉིས་འགྲོ་ཡ་ཡོད་མ་རེད་ད། འགྲོ་ཡོད་རེད། ཨ་ལེ་ལེ་ལེ། ཨོ་དེ་རིང་ཁྱེད་ཚོ་སྐྱིད་པོ་བཏང་སྟེ་མི་མི་འདུག་ཨ་ནི་ད་ཡག་པོ་ད། ཨ་ཡ་དེ་ལོ་6་ཡན་འདབ་རེད། ཨོ་དེ་དཔེ་སྙིང་རྗེ་པོ་འདུག་ད་དེ་འོ་ལ། ཡ། ཨ་མ། ཡ། ཟབ་ཟབ་ཡིན་ད་ཨ་མ་ཁ་ད་ང་ད་འདྲ་ཆུ་མེད་ཞིག་ཟེར། ཡ་འདི་དཔེ་ཡག་པོ་འདུག་ད། འདི་ག་རེ། ཝའོ། གཟུགས་པོ་ཡག་པོ་གོ་འདུག་ད། ཝའོ་ཁྱེད་གཉིས་དཔེ་སྐྱིད་པོ་རེད། ཕ་གི་ནང་ལོགས་ད་ག་རེ་སྐྱིད་པོ་འདུག་འགྲོ། ཡེ་ཤེས་ཕ་གི་ནང་འགྲོ། ཕ་གི་ནང་སྐྱིད་པོ་འདུག་ད། ཨོ་དེ། ཨོ་འདི་ན་སྐྱིད་པོ་འདུག་ད། ཨ་ལེ་ད་འདི་ཆུམ་ས་རེད། ཨའོ། ལྟ་དེ་ཨ་མ་ལྟ་དེ། ཨོ། ད་ཡེ་ཤེས་ཡིན་ད་ཡ། ཨ་མ། དེ་རིང་དཔེ་ཡག་པོ་འདུག་དངོས་གནས་མི་ཞེ་དྲག་མི་འདུག་ཨོ། འདི་ནང་ཧ་རེ། ཨོ་དེ། ཡ། ཨ་མ། ཡ་ད་ཡེ་ཤེས་ཤོག་ཨོ། ཡ་འདི་སོབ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 ་རེད་འདུག་ར། དེ་སྐྱིད་པོ་འོ། ཨོ་གོ་དུ་དང་ས་ཐིམ་ཞེ་ནང་ལོ་ལ། འདི་ཡང་གློག་འདྲ་མི་འདྲ་འབར་གི་འདུག་ད། ཨོ། ད་དེ་ཡང་རི་སྒང་འཛེག་ཡ་དེ་རེད་འདུག་ད་ཁོ་གཉིས། ཡ་སྙིང་རྗེ་འདུག་ད་དེ། ཡ་ད་འདྲ་མི་འདྲ་བྱས་འདུག་ལོ་10་10་ལས་དང་ས་དེ་ཡི་ཤི་ད་འདི་ག་འདྲ་འདུག་དང་ས་མོ་ད་ག་རེ་ངས་བྱས་མོ། ཌེ་ལི་བི་ལོག་པོ་ཟེར་རེད་པ། བི་ལོག་རེད་བི་ལོག་རེད། ག་འདྲ་འདུག་ཡག་པོ་ད་རྩེད་མོ་རྩེ་ས། ཨོ་ཡ་ཡག་པོ་ད། ཕྲུ་གུ་དེ་ཚོ་ད་ཡག་རྩེད་མོ་རྩེ་ཡ་ཁོ་རང་ནི་ང་རང་རྒྱབ་རྒྱབ་རེད། ཡ་རྩེད་མོ་རྩེ་ས་ཡག་གི་ནི། བར་སེང་ད། ཨ་ཧ། བར་སེང་ལས། ཨིན་ཇུ་དེ་ར་འོ་ལ། ཨོ་ད་དེ་རྩེད་མོ་རྩེ་ས་དེ་ཚོ་ངས་ཁྱུག་ཞིག་སྟོན་འོ་ར། དེ་འདྲ་འགྲོ་ཞིག་འདུག་དེ་ཨ་ནི་དེ་རྒྱ་ཆེན་པོ་ཞིག་འདུག་མོ་ཊ་དང་དེ་ཚོ་ཚང་མ་ད་རིང་དཔེ་ཡག་པོ་འདུག་ར། མི་ཞིག་ར་མི་འདུག་ཨ་ནི་དེ་མོ་ཊ་བཏང་མཁན་ཡིན་ན་དེ་ནང་ལ་མོ་ཊ་བཏང་ས་འདུག་ཤུར་རྟ་བཏང་ས་འདུག་ད་ཚང་མ་འདུག་དེ་ལ་འདྲ་མི་འདྲ། ང་ཚོ་ཕྲུ་གུ་དེ་ཚོ་ནི་དུ་བ་འགྲོ་སྟེ། ཨ་ནི་བོལ་ནང་ལ་འཛུལ་ཡ་ཡིན་ན། དེ་ནང་ལ་འཛུལ་ཡ་འདུག་ཁ་ཤས་ཡང་འདི་ན་འཛུལ་ཡ་དགའ་བོ་བྱེད་ད། སྐྱེ་སྐར་བཏང་ས་རེད་ཤག་དེ། དེ་གྲ་སྒྲིག་བྱེད་ཤག་ད་སྙིང་རྗེ་ནང་པ་དེ། ཨོ་འདྲ་རེད་ཤག་གལ་སྲིད་སྐྱེ་སྐར་འགྲོ་ཡིན་ན་ཡང་འདི་བ་ལ་སོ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 ་ཁང་པ་དེ་འདྲས་མངགས་ཡ་འདུག་ལ་ཡང་ལོགས་ཀ་རེད་ཤག་ར། དེ་ནང་ལ་ཕྲུ་གུ་རྩེད་མོ་རྩེ་ས་བྱས། དེ་དེ་ཚོ་ཚང་མ་འདུག་དེ་དེ་བྱས། དེ་མོ་ཊ་དང་། ཁོ་གཉིས་དེ་འཛུལ་དེ་ཤི། ཨ་ལས་ཁོང་ཚང་མ་བསྡད་འདུག་དེ། ཨོ་འདི་ནང་ཧ་རེ། མེ་མདའ་གཞུ་ཡ་རེ། པད་མ་ལགས་དང་ང་ཕྱི་གཉིས་ཕི་གེ། ཀིའུ་ད། ཨ་ལས་ད་དེ་ཁོ་ཚོ་ཕྱོགས་ཕྱོགས་བྱས་ནས་བཙལ་ཟེར་རེད། དང་ས་ད། ཁོ་གཉིས་ཆེ། བུ་མོ་གཉིས་དེ། ཧ་རེ་ཤ་འདི་ནང་ལ་ལ། ཨ་ཧ། ཨ་ལེ་ཡ་དེ། གོལ་ལ་ཟེར། ཡ་ཨ་ལེ་བོལ་འདི་ག་གཞུ་ཡ་ཡིན་ཟེར། ཡ། ཡ། ཨ་ཧ། ཡ་འོ་འདྲ་ཡིན་ཟེར། ཨོ་ད་དེ་གང་གང་ལ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་ག་ཅི་རེད་ཤག་ཨ་སྙིང་རྗེ་རེད་ད་ད། ད། ཁོ་རང་ཚོ་ལ་དཔག་པའི་ཆུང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 ་སྙིང་རྗེ་ཟེར་དེ། ད། སྙིང་རྗེ་རེད། ཨ་འདེ། ཝའོ། ཕྲུ་གུ་ཆུང་ཆུང་ཁོ་རང་ཚོ་ལ་དཔག་པའི་སྙིང་རྗེ། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་དུ་བ་ཕྲུ་གུ་ཚོ་རྩེད་མོ་རྩེ་བསྡད་ཡ། What are we going to do here? No. Wow. So, danke vielmals. Danke. བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞི་ལ་ནིའུ་ནང་གོ། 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 ཤོག་ད་ང་ཚོས་ཟེར་ད་ཕྲུ་གུ་དང་ཚང་མ་མཉམ་དུ་དེ་རིང་། དེ་མཚམས་མཚམས་ཡང་དེ་འདྲའི་ལྟོགས་སོས་ཞིམ་པོ་ར་འདུག་ད་ར། དེ། ཐང་ཆད་སོང་མ། མ་སྙིང་རྗེ་ལས་ཁྱོད་ནི་ད། ཁོ་ས་ནི་དེ། ཞི་ལ་ནིའུ་ནང་གོ་ཚང་མ་ལོ། ཡ། འགྲོ་ག་པའི་བུ་དེ་རང་ག་ཅིག་བོའི་ཕྲེན་ཌི་མ་རེད། བུ་མོ་ཞིག་མཉམ་འགྲོ་དེ་ཤི། ག་ལ་འོ་འདི་ངའི་འོ་མ་རེད་ད། ངའི་མོ་ཨ་ཅིག་གོ་ང་ཁོ་མཉམ་འགྲོ་དེ། ས་ར་ད། ལོ། ཨོ་ད་དེ་སྙིང་སྙིང་ཚི་ལུ་གཉིས་ཨ་ཕ་ང་གཉིས་རེད། ཡ་རང་གཉིས་ཅེར་སི་ཝའོ་ཅེར་སི་ཡིན་ད། སྙིང་གཉིས་བཀྲ་ཤིས་བདེ་ལེགས། དེ་ངས་ཡང་ཅི་སྙིང་གཅིག་དེ། དེ་ཐད་གཏོང་རེད་ད། སོ། Enjoy ད་བཀའ་དྲིན་ཆེ། This is my beautiful friends with my heart. སྤུ་གུ་ཟེར་ཡིན་ན་ཁོ་རང་ཚོ་ལ་དེ་སྙིང་རྗེ་པོ་མི་འདུག་Der blaue gern. དེ་ད་རྩེད་མོ་རྩེ་གི་རྩེ་གི་སྤུ་གུ་རྔན་པ་ཟེར། ད་རྩེད་མོ་རྩེ་རྩེ་ནས་ནས་སུ་ཡིན་ཟེར་ད། ཁྱེད་ཚོ་དེ་ཟ་ག་ཀྱང་སླེབས་དེ་ཡིན་ཟེར་ད། ཁ་ལག་ཟ་ཟ། འོ་འདི་ད། ཁ་ལག་ཟ་རྩེད་མོ་དེ་རྩེ་བར་ད་འོ་ན་ཅི་ན། ཨོ་ད་ང་ཚོ་སྤུ་གུ་རྩེད་མོ་རྩེ་ས་ཚར་སོང་ད་མར་ལོག་འགྲོ་དེ་དེ་ང་ཚོ་ཕ་ས་མོ་ས་སྙིང་རྗེ་མོ་ཚང་མ་དེ། ཨོ་ད་ང་ཚོ་ད་ལྟ་ཡང་དེ་ནས་མར་གཞན་པ་ཅིག་ལ་འགྲོ་ཡ་ཡིན། ཨ་ནི་ཡང་མཉམ་དུ་སྟོན་གྱི་སྟོན་གྱི་བྱེད་དགོས་ཨ། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་ཡེ་ཤེས། ཡ་དཔེ་མང་པོ། དཔེ་མང་པོ་སྐྱིད་པོ་བྱུང་སོང་། ཡ་ཡ། ད་ང་ཚོ་དེ་ནས་མར་གཞན་པ་ཅིག་ལ་འགྲོ་ཡ་ཡིན། ཨ་ནི་ཡང་རྗེས་ལ་མཇལ་ཡོང་། ཨོ་ད་དེ་ང་ཚོ་ཆུ་འགྲམ་མཚོ་འགྲམ་མར་སླེབས་སོང་། ད་དེ་སང་ག་ལན་ས་གནས་ཀྱི་ནི་རོ་ཤ་ལ་དེ་ལ་རེད། རོ་ཤ་མཚོ་བོ་དན་སེ། ཨོ། དེ་ད་དེ་རིང་གནམ་གཤིས་ཡག་པོ་ཞེ་པོ་འདུག་བསིལ་པོ་བྱས། ཨ་ནི་གྲུ་གཟིངས། ཨ་མ་ད་ད། ཆུ་འདི་ད་རྒྱ་ཆེ་ལ། ཨེ་གང་གང་ཆུ་འཐོར་བསྡད་དེ་རེད་ཤག་དེ། གྲུ་གཟིངས་ནང་འགྲོ་མཁན་ཡིན་ན་དེ། གྲུ་གཟིངས་ནང་ལ་བསྡད་ནས་འགྲོ་ཡ་འདུག་ད་ང་ཚོ་དེ་ནས་མར་གོམ་པ་རྒྱག་གིན་རྒྱག་གིན་འགྲོ་དེ། ཨ་ནི་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ཨ། གོ་བ་ལི་དོ། དེ། དེ་ད་གྲུ་གཟིངས། གྲུ་གཟིངས་འགྲོ་ན་དེ། འདི་འགྲོ་རེད་ཤག་དེ། མི་དེ་གྲུ་གཟིངས་བཀག་ཡ་ད་དེ། སྔོན་ཆད་ལ་སྤང་ལ། སྤང་དེ་ཚོ་སྙིང་རྗེ་ཞིག་འདུག་དེ་མེ་ཏོག་དེ་ཚོ་སྙིང་རྗེ་ཞིག་འདུག་ཨེ་དེ་ཟུར་ལ་སྙིང་རྗེ་ལ་ཚུར་ཕྱོགས་ངོས་ལ། དེ་ནི་ཕར་ཕྱོགས་ངོས་ལ་ནི་མཚོ་བྱས། སྙིང་རྗེ་མོ་ཞིག་འདུག་ཨེ་ད་གྲུ་གཟིངས་བཏང་མཁན་ཡིན་ན། ཨ་འདི། ད་ང་ཚོ་སྐོར་ར་རྒྱག་གི་རྒྱག་གི་འགྲོ་དུས། སྙིང་རྗེ། དེ་ད་ང་ཚོ་ད་ལྟ་དེ་ཟ་ཁང་འདི་ངོ་ཅོ་ལེས་དེ་ཁ་སང་འདི་ངེད་ཀྱི་བརྙན་ཐུང་ནང་ཆ་ཚང་ཞིག་བཏོན་ཡོད་རེད། ཨ་འདི་ནི་མར་ལམ་ཁ་གཅིག་ད་ལྟ། ཨོ་ད་དེ་རིང་འདི་འདི་པ་ལ་ཡང་ཁྲོམ་འདི་འདྲ་བཏོན་འདི་བྱས་ཏེ། ཕྲུ་གུ་རྩེད་མོ་རྩེ་ཡ་ད་འདྲ་མི་འདྲ་འདུག་འདི་ནས་མར་མང་པོ་སྤོས་འདུག་ཁོང་ཚོས་རྩེད་མོ་རྩེ་ཡ་འདྲ་མི་འདྲ། ད་མེ་ལ་རེད་ཤག་ཕུལ་མེ་ལ། ཨོ་དེ། ཁྱོད་རང་གཉིས་དྭངས་སང་དང་ཡེ་ཤེས་ཁྱོད་རང་གཉིས་ལས་འདི་ཆེ་འདུག་ད་བ་ག་ཁ་ན་ཤོང་གི་འདུག་ཨ། དེ་ད་ང་ཚོའི་གི་དགོང་དག་སྟབས་བདེ་ཁ་ལག་ཞལ་ལག་ཉོ་གནང་གོ། དེ་ཀིའུ་ཞུ་འདུག་དེ་ད་ད་རིང་ཁོ་ཚོ་དེ་སྤུ་གུ་དེ་ཚོ་ཡི་ཏག་ཏག་རྩེད་མོ་རྩེ་ཡ་བྱས། ཨ་ནི་གནམ་གཤིས་ཡག་པོ་བྱས་སྙིང་རྗེ་ཞུ་འདུག་ཡ། ཁོ་ཚོ་དགའ་ཐག་ཆོད་དེ་ཤི་དེ། ཡ་ཤི་དེ། ཁ་ལག་སྟབས་བདེ་ཁ་ལག་ཞིམ་པོ་འདུག་དེ་རིང་ང་ཚོའི་འདི་རྩེད་མོ་རྩེ་ཡ་དེ་ཡག་པོ་འདུག་ཁྱེད་ཚོ་ཧ་གོ་ཟེར་ངེས་ནས་འདི་ཡོད། མ་ཟ། ང་ཡག་པོ་བྱུང་ཟེར། དེ་ད་ཆུ་འགྲམ་ལ། སྐྱིད་པོ་འདུག་བྱས་ད། ཨོ་ཚང་མ་ལ་ཨ་ནི་ང་ཚོ་བཞི་V4་འགྲོ་ག་ནང་མི་ནས་ཨ་ནི་ད་དེ་རིང་གི་བི་ལོག་དེ་ཌེ་ལི་བི་ལོག་ལབ་ཀྱི་འདུག་ཡ། ད་ཞོགས་ཀས་ནས་དགོང་དག་བར་དུ་ག་རེ་བྱེད་ཡིན་པ་ད་ང་ཚོའི་གི་དེ་རིང་ཐེངས་མ་དང་པོ་འོ་འདི་སྟོན་ཡིན་རོ། ཨ་ནི་ང་ཚོའི་རེ་བ་ལ་ད་སྔོན་ནས་སྟོན་རྒྱུ་ཚང་མ་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་དགའ་བོ་བྱུང་བའི་རེ་བ་ཡོད། ག་ཅི་ལ་ད་དེ་རིང་འགྲོ་ཡིན་ན་ཨ་ཕ་ང་གཉིས་མཉམ་དུ་དགོང་ཟས་བྱས་ཨ་ནི་སྤུ་གུ་དེ་ཚོ་ཕྱི་ལོགས་ཁྲིད་ཨ་ནི་ཏག་ཏག་ཡག་པོ་བྱུང་ཟེར་ར། དམིགས་བསལ་གྱི་དེ་ལ་ད་རྒྱ་གར་མ་སོང་ནས་སྤུ་གུ་རྩེད་མོ་རྩེ་ཡ་ད་དེ་འདྲའི་མེད་ལ་འགྲོ་འདུག་ཡ། ཨ་དེ་ཚོ་ཁོང་ཚོས་དཔེ་དགའ་བོ་བྱུང་སོང་། ཨ་ནི་ཨ་ཕ་དེ་རིང་ག་འདྲ་བྱུང་སོང་། ཨོ་ཨ་ནི་ད་རེས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ག་རེ་འོང་ཚོ་འདྲ་བོ་བྱས་ན་ཐེངས་མ་དང་པོ་ག་ལ་ཌེ་ལི་བི་ལོག་ལབ་ཡ་དེ་ཆགས་ཀྱི་ཡོད་ར། དེ་ངས་འདི་ནས་ཅེས་བཟོས་མ་མྱོང་། ཨ་ནི་ད་རེས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྤུ་གུ་དང་སྤུ་གུ་ཁོ་རང་ཚོ་ཡི་དགའ་བོ་བྱེད་ཀྱི་འདུག་ར། སྤུ་གུ་གྲོགས་པོ་རོགས་པ་མཉམ་དུ་བྱས་ཨ་ནི་ཁོ་རང་ཚོ་ཡི་སྐྱིད་པོ་ཨ་ནི་འོང་ཚོ་ཡི་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཡ་ཡ། ཨ་ནི་ཚང་མ་ལོ་ད་ངེད་ཀྱི་བརྙན་ཐུང་དེ་རིང་ཌེ་ལི་བི་ལོག་དེ་ཨ་ནི་ཚང་མ་ལོ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་བཀའ་དྲིན་ཆེ། ཨ་ནི་གལ་སྲིད་ཡང་ང་གཉིས་དེ་རིང་འདིའི་བརྙན་ཐུང་བརྒྱུད་ནས་ཡང་ཐེངས་མ་དང་པོ་གཟིགས་མཁན་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། རྒྱབ་སྐྱོར་གནང་བ་ལ། ད་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཚང་མ་ལ་དངོས་གནས་ནམ་རྒྱུན་ནས་རྒྱབ་སྐྱོར་བྱེད་དེ་ངེད་ཚོ་ལ་དམིགས་བསལ་གྱི་ཨ་ནི་བཀའ་དྲིན་ཆེ། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚེ་རིང་། གཅིག་ལ་ལ་ཤོག།